ཟན་བརྟག་ར་བསྒྲིགས་འདུག་བྱས་ནི་ཨ་འདྲ་བར་དུ་བྱས་པ་ཡིན་ལ། དོན་དག་ཆེ་ས་དེ་དེ་ནོར་བསམ་པ་ཞིག་ཁྱོན་ནས་མི་འདུག་ཨ་འདྲ་བར་དུ་ང་རང་སྒེར་ངོས་ནས་ཆ་བཞག་ན་ཕན་ཐོགས་བཞག་འདུག་བསམ་དྲན་གི། བྱས་འདུག་བྱས་ནི་ད་གང་ལྟར་ཅིག་ལྷ་མི་ཟུང་འབྲེལ་བྱས་ནས་འགྲོ་བསྡད་ཡ་དེ་ཕན་ཐོགས་འདུག་ཡག་པོ་རེད་ཤག་ས་ད་ངས་ཨ་འདྲ་འགན་འཁྱེར་རིང་དེ་ལྷ་མི་ཟུང་འབྲེལ་བྱས་ནས་འགྲོ་ཡ་དེ་ཁོ་ག་ཚོད་ཕན་ཐོགས་ཡོད་བསྡད་པ་ཅིག་ད་ཁོ་མུ་མཐུད་འདུག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་དུས། ང་རང་ཚོ་མི་དམ་ཚིག་གཙང་མ་དགོས་པ་ནང་བཞིན་ལྷ་ཡི་དམ་ཚིག་གཙང་མ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷ་མི་ཕྱར་བ་གྲུ་འདེགས་བྱེད་དགོས་བྱུང་ན་ཚང་མ་དམ་ཚིག་གཙང་མ་ཅིག་དགོས་རེད་པ། དམ་ཚིག་མ་གཙང་བའི་གནས་ཚུལ་བྱུང་ན་ཨེ་ནི་ཁོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མེད་ན་གང་ལྟར་ལས་ཀ་ག་ཡིན་ནའི་ཁོ་སྐྱོན་ཡོང་གི་ཡོད་པ། ད་འདི་ད་ལྷའི་འཇིག་རྟེན་ནང་ལ་ཡིན་ནའི་རེད། མིའི་འཇིག་རྟེན་ནང་ལ་ཡིན་ནའི་རེད། ག་པར་ཡིན་ནའི་ད་དེ་མཐུན་སྒྲིལ་གོང་བུ་གཅིག་གྱུར་དམ་ཚིག་གཙང་མ་དགོས་ཡ་དེ་ཁོ་གལ་ཆེན་པོ་ཆགས་ཡོད་པ། ད་དེ་འདྲ་སོང་བ་ཡིན་དུས། ད་དོལ་རྒྱལ་སྐོར་དེ་ད་གིན་ལབ་པ་ནང་བཞིན་སྐུ་གོང་མས་དམ་དྲག་ཅིག་གནང་བ་རེད། སྐུ་གོང་མས་ད་དམ་དྲག་ཅིག་གནང་ནས་དེ་འདྲ་བྱུང་བ་ཡིན་དུས་ཙང་ནས་སྐུ་གོང་མ་ལ་ཡ་དོལ་རྒྱལ་གྱི་ལྟ་ཕྱོགས་ག་འདྲ་ཅིག་རེད། ད་དེ། སྐྱབས་རྗེ་ཕ་བོང་ཁའི་རྣམ་ཐར། རྣམ་ཐར་ཨ་མདོ་ཟུར་འདེབས། ད་ཕལ་ཆེར་རྒྱ་གར་པར་མ་མིན་འགྲོ། གང་ལྟར་ཟུར་འདེབས། ག་ཚོད་དེ་ཟུར་འདེབས་དུ་ཁ་ཟུར་འདེབས། ཤོག་གུ་72། རྒྱ་གར་གྱི་ཨང་ཀི་བརྩིས་པ་ཡིན་ན་143། འོ་ཤོག་ལྷེ་འདིའི་ནང་དེ། ཧོར་ཟླ་བདུན་པའི་ནང་སྐོར། ད་ཕན། ཧོར་ཟླ་བདུན་པའི་ནང་སྐོར། ཞི་བདེ་རྟ་ཟུར་ཟེར་ནས་ཞི་བདེ་སྟག་ལྷ་མོ་ཟེར་ཞིག་ཡོད་རེད། འོ་ད་འདི་སྟག་ལྷ་མོ་ཟུར་པ་ཟེར་ཞིག་ཡོད་མེད་འགྲོ་བྱས་ནས་འོ་ད་འདི་ཞི་བདེ་རྟ་ཟུར་ལྷ་ལྡན་དུ་བཞུགས་སྐབས་ཤིག་ཏུ། ཐོ་རེངས་སྔ་བར་དགེ་སྦྱོར་ལ་འབད་པའི་དུས། མདུན་དུ་རྒྱལ་ཆེན་ཤུགས་ལྡན་ཁོག་ཞུགས་ཀྱི་གྲྭ་པ་ཞིག་ཡིན་སྙམ་ཤར་བ་ལྟ་བུས། སྐད་གསང་མཐོན་པོའི་སྒོ་ནས་དགུ་རྫོགས་གནམ་གང་ཡིན་ད་ཞེས་པ་ཞིག་ལན་གཉིས་སུ་བཟླས་ཏེ་གསལ་པོར་སྨྲས་པ་བྱུང་། རྟ་ཟུར་ནས་ད་ཞི་བདེ། རྟ་ཟུར་ནས་དེ་མ་ཐག་དེ་རིང་རྡོ་རྗེ་འཆང་གི་མདུན་དུ། འདི་ཕ་བོང་ཁ་རིན་པོ་ཆེ། དེ་རིང་རྡོ་རྗེ་འཆང་གི་མདུན་དུ་ཆེད་བཅར་གྱིས། འདི་སྐོར་ཇི་འདྲ་ཡིན་འཕྲལ་དུ་ཞུ་དགོས་སྙམ་དུ་དེའི་ཉིན་སྔ་ཆར་ཆེད་བསྐྱོད་ཀྱིས་བཀྲ་ཤིས་ཆོས་གླིང་དུ་ཕེབས་ནས། རྗེ་བླ་མ་མཆོག་ལ། འདི་ཕ་བོང་ཁ་རིན་པོ་ཆེ། རྗེ་བླ་མ་མཆོག་ལ་དེའི་སྐོར་ཞིབ་ཏུ་ཞུས་པར། རྗེ་ཉིད་ནས། ད་ལྟ་འདི་ཡིན་གྱི་ཁ་ཚོན་གཅོད་དཀའ་ཡང་སླད་བརྟག་དཔྱད་བྱ་དགོས་ཞེས་གོང་དུ་རྟ་ཟུར་ལ་ཇི་ལྟར་བྱུང་བའི་ཚུལ་རྣམས་ཟླ་ཚེས་གསལ་འཁོད་ཀྱི་སྙན་ཐོར་ཕྱག་བྲིས་སུ་འདེབས་པར་མཛད། ད་ང་རང་ཚང་མ་ལ་བོད་སྐད་བཤད་མཁན་ཞིག་ད་རེད། སྐད་གསང་མཐོན་པོས་སྒྲོགས་ལབ་ན། དེ་ཡིན་ནི། ཅིག་ག་རེ་ཞིག་འདུག་ག་ཚིག་དེ། སྐད་གསང་མཐོན་པོས་སྒྲོགས་ལབ་དུས་ཅིག་གཏམ་བཟང་རུ་ཅིག་ཅིག་ཕ་གི། ཅིག་ཡག་ག་རུ་ཅིག་བཤད་རུ་བྱས་པ་ཡིན་ན། སྤོབས་པ་ཞིག་ནས་བཤད་ཡོད་པ་ཞིག་ཡིན་ན། སྐད་གསང་མཐོན་པོས་སྒྲོགས་ཟེར་ཞིག་ཡིན་དགོས་པ། རེད་པ། ད། དགུ་རྫོགས་གནམ་གང་ཡིན་ད། དགུ་རྫོགས་གནམ་གང་ཡིན་ད། སྐད་གསང་མཐོན་པོའི་སྒོ་ནས་ལན་གཉིས་བསྒྲགས་ནས། ད་འདིའི་དོན་དག་དེ་ག་རེ་ཡིན་པ་དེ་གཞུག་དེ་རྣམ་ཐར་ད་གའི། ད་འདི་ཤོག་གུ་72བྱས། 73། 74། 75། 76། ད་ཤོག་གུ་76གི་རྒྱབ་ཤོག་དེ། ཟླ་བ་དེའི་གནམ་གང་ཉིན་༸གོང་ས་རྒྱལ་བའི་དབང་པོ་མཆོག་དགོངས་པ་ཆོས་དབྱིངས་སུ་གནས་ཚུལ་བཞེས་པས། སྔར་ཞི་བདེ་རྟ་ཟུར་ལ་ཆོས་སྐྱོང་ཤུགས་ལྡན་གྱིས་གསུང་བའི་ཉམས་སྣང་ལྟ་བུར་དགུ་རྫོགས་གནམ་གང་ཡིན་ཟེར་བའང་འདི་སྐབས་གསལ་པོར་ངོ་འཕྲོད་པའི་ཐུགས་ངེས་འདྲོངས་པ་བྱུང་སྟེ། ཟླ་བ་དགུ་པ་རྫོགས་ནས་10པའི་གནམ་གང་གི་ཉིན་༸གོང་ས་ཆེན་པོ་སྐུ་འདའ་ཚུལ་བཞེས་པའི་དུས་ཡིན་བྱ་རྒྱུར་འདུག་གསུངས། གཏམ་བཟང་པོ། གཏམ་བཟང་པོའི་དོན་དག་ཅིག་རེད་མི་འདུག་རྒྱལ་བ་རིན་པོ་ཆེ་གཤེགས་ཡག་དེ། སྐུ་ཕྲེང་13པ་གཤེགས་ཡག་དེ། རྒྱལ་ཆེན་སྐུ་ཕེབས་ཀྱི་ཐོག་ནས་རྒྱལ་ཆེན་སྐུ་ རྣམ་པར་དེ་རྣམ་འགྱུར་དེ་རྒྱལ་ཆེན་སྐུ་ཕུད་ཀྱི་རྣམ་འགྱུར་ཅིག་གི་ཐོག་ནས་སྐད་གསང་མཐོན་པོས། དགུ་རྫོགས་གནམ་གང་ཡིན་ད་ཟེར་ནས། གང་ལྟར་ཡང་ནི་སྐུ་མདུན་སྐུ་གོང་མའི་རྒྱལ་ཆེན་ཏོག་དམ་དྲག་ཞིག་གནང་བ་ཡིན་དུས་ཙང་ནས། རྒྱལ་བ་སྐུ་གོང་མ་ཤི་ན་དགའ་བྱེད་མཁན་དེ་རྒྱལ་ཆེན་ཆགས་བསྡད་འདུག་ག་འདྲ་རེད་འདུག་ག་དཔེར་ན། དགེ་འདུན་གྲུབ་པའི་རྣམ་ཐར་ནང་ལ། སྐབས་གཅིག་ལ། མཚན་ལམ་ལ་ཡ། བུད་མེད་ཅིག་བྱུང་ནས། བུད་མེད་དེ་གིས་ངུ་གིན་ངུ་གིན་ལ་ཡ། ངའི་མིང་པོ་གྲོངས་སོང་། ངའི་མིང་པོ་མེད་པ་ཆགས་སོང་ཟེར་ནས་ངུ་གིན་ངུ་གིན་ལ་ཡ། དེ་འདྲ་ཞུས་འདུག་ག་ཨ་ནི་དགེ་འདུན་གྲུབ་པས་ཡ་ད་ག་རེ་ཡིན་ན་དགོངས་ནས། ཨ་ནི་འདི་ལྟ། བརྗེད་ཐོ་ཞིག་སྐྱོན་བྱས་འདུག་ག་ཡིན་ན་དགོངས་ནས་ཡོང་དུས་གཞུག་གུ། ཨ་ནི་དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་ཡ། ཨ་ནི་ལྷ་ས་ལ་ཡ། རྗེ་བཙུན་ཤེས་རབ་སེང་གེ་དགོངས་པ་རྫོགས་ཡ་དེ། ཚེས་གྲངས་འདི་ཉིན་ཏག་ཏག་འཁེལ་འདུག་ག་བྱས་ཙང་རྗེ་བཙུན་ཤེས་རབ་སེང་གེ་དགོངས་པ་རྫོགས་ཡག་གི་དུས་ཚོད་དེ། དགེ་འདུན་གྲུབ་པ་ད་གཙང་ལ་ཡོད་དུས་ཙང་ནས་དགེ་འདུན་གྲུབ་པ་ལ་ཡ་མཚན་ལམ་ལ་ཨ་ནི་བུད་མེད་ཅིག་གིས་ངུ་གིན་ངུ་གིན་ལ་ད་ངའི་མིང་པོ་གྲོངས་སོང་། ངའི་མིང་པོ་མེད་པ་ཆགས་སོང་ཟེར་ནས་སྨྲེ་སྔགས་ཀྱི་ཐོག་ནས་བཤད་བསྡད་ཡག་ཅིག་དངོས་གནས་བྱས་ན། སྐུ་མདུན་སྐུ་གོང་མ། བོད་ཟླ་10པའི་གནམ་གང་ལ་ཡང་དགོངས་པ་རྫོགས་ཡག་གི་ད་ལྟ་ལན་འདེབས་བཞིན་པ་ཡིན་ན། ད་འདི་ཅིག་བློ་ཕམ། སེམས་ཕམ། རང་ཅིག་དེ་འདྲའི་ཅིག་གི་ཐོག་ནས་སྨྲེ་སྔགས་འདོན་པའི་ཚུལ་དུ་བྱས་ནས་ད་དགུ་རྫོགས་གནམ་གང་ཡིན་ད་ཟེར་ཡ་ཅིག་ཡོང་དགོས་ཚོད་ལ། སྐད་གསང་མཐོན་པོས་དགུ་རྫོགས་གནམ་གང་ཡིན་ད་ཟེར་ནས་བཤད་བསྡད་དེ་བསམ་བཏང་བ་ཞིག་འདུག་ག་དེ་ངས་བྲིས་པ་མ་རེད་ད། དེ་བློ་བཟང་རྡོ་རྗེ་ལགས་ཀྱིས་བྲིས་པ་རེད། བློ་བཟང་རྡོ་རྗེ་ལགས་ཀྱིས་སྤོབས་པ་ཆེན་པོའི་ཐོག་ལ་ཡ། ད་དོ་སྣང་མ་བྱུང་བ་ཡིན་ནའི་འདྲ་འདུག་གང་ལྟར་ཡིན་ནའི་དངོས་ཡོད་ལོ་རྒྱུས་སྨྲ་བ་ནང་བཞིན་རང་བྱས་བྱས་ཁོ་དངོས་ཡོད་གནས་ཚུལ་སྐོར་བྲིས་བཞག་པ་ཅིག་པར་རྒྱག་མཁན་ཕལ་ཆེར་འདི་རེད། ང་ཚོ་སོག་པོ་གུ་རུ་ཟླ་བ། ད་བ་འདི་བསམ་བཏང་བ་ཞིག་འདུག་ག་དེ་འདྲ་སོང་བ་ཡིན་དུས་ཙང་ནས་དགའ་ལྡན་ཕོ་བྲང་དང་ཐོག་མའི་ལོ་རྒྱུས་ཀྱི་ཐོག་ནས་ཡོང་སྟངས། བར་སྐབས་སྐུ་གོང་མས་དམ་དྲག་གནང་སྟངས། སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡ། འདི་ཟླ་བ་བདུན་པའི་ནང་བོད་ཟླ་བདུན་པའི་ནང་ཡིན་པ་རེད། བོད་ཟླ་བདུན་པ་བརྒྱད་པ་དགུ་པ་10པའི་གནམ་གང་ལ་ཡ། དགུ་རྫོགས་གནམ་གང་གི་ཉིན་མོ་འདི་ད་སྐུ་མདུན་སྐུ་གོང་མ་དགོངས་པ་རྫོགས་བྱས། ད་འདིའི་དགོངས་པ་རྫོགས་ཡག་གི་རྫོགས་ཚིག་འདི་སྐད་གསང་མཐོན་པོའི་ཐོག་ནས་ཅིག་བཤད་བསྡད་མཁན་གྱི་ད་ལྷ་དེ། ངའི་མཐོང་ཚུལ་ཁོ་འདི་བྱུང་། ད་ལྷ་བྱབས་ཆུང་ཞེ་པོ་ཅིག་རེད་བསམ་དྲན་སོང་། ད་དངོས་གནས་དྲང་གནས་འཇིག་རྟེན་དྲེགས་པ་དྲེགས་པའི་ནང་གི་དཔེ་ད་བློ་ཆུང་ཞེ་པོ་ཅིག་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ཡ་དགོངས་པ་རྫོགས་དུས་ཙང་ནས་སྐུ་ཕྲེང་13པས་རྒྱལ་ཆེན་ལ་ཕྲན་བུའི་དམ་དྲག་གནང་བཞག་པ་དེ་གཅིག་སྐྱབས་རྗེ་ཕ་བོང་ཁས་ཅིག་མཛད་པའི་རིགས་ཁ་ཤས་ལ་ཡ་སྐུ་གོང་མས་ཏོག་ཙམ་དམ་དྲག་ཅིག་དང་བཀའ་སྩལ་དེ་གནང་ཡོད་རེད། དེའི་རིགས་ཕལ་ཆེར་རྣམ་ཐར་དེ་ནང་ལ་ཡ་ཁ་ཤས་ཁ་ཤས་རྣམ་ཐར་ནང་ཐོན་ཡོང་གི། བྱས་ནས་འོ་དེ་འདྲས་ཅིག་གི་གནས་ཚུལ་བྱུང་བ་ཡིན་དུས། སོ་སོའི་ངོ་གདོང་སྒང་ལ། ད་ལྷ་ཁོ་རང་གི་ངོ་གདོང་སྒང་ལ་ཡ་ད་ཏོག་ཙམ་ཅིག་གི་མ་བདེ་བྱུང་བ་ཡིན་དུས་དེ་འདྲས་མ་བདེ་བཟོ་མཁན་གྱི་ད་མི་དེ་ཤི་ན་ད་དགའ་པོ་ཤ་བྱེད་མཁན་ཅིག་རྒྱལ་བ་སྐུ་གོང་མ་བོད་བསྟན་སྲིད་སྤྱི་ལ་ཡ་ག་འདྲ་ཞིག་གནང་མ་གནང་། ཨ་ནི། དགེ་ལུགས་པའི་བསྟན་པ་ལ་ཡ་ག་རེ་གནང་མ་གནང་། དེ་བསམ་བློ་ཟེར་གྱི་མེད་པ་བྱས། རྩད་གཅོད་ཟེར་གྱི་མེད་པ་བྱས། བསམ་བློ་ཟེར་གྱི་རྩ་བ་ནས་མེད་པ་བྱས། ངོ་གདོང་སྒང་ལ་ཡ་ཏོག་ཙམ་དམ་དྲག་ཞིག་གནང་པ་ཡིན་ཙང་ད་དེ་མ་དགའ་བྱས་ནས། ཨ་ནི་སྐུ་གོང་མ་གཤེགས་དུས་ཙམ་ནས་ད་སྐུ་གོང་མ་གང་ལྟར་ཤི་སྒུག་རྒྱག་མཁན་ཅིག་ཆགས་འདུག་ག་ཁྱད་མཚར་ཞིག་འདུག་ག་ད་ཡང་ཅིག་བཤད་ད། སྐུ་གོང་མ་གཤེགས་པ་དེ་དགའ་པོ་བྱེད་མཁན་དེ་ང་ཚོ་བོད་པ་སྤྱིས་བརྩི་བཀུར་བྱེད་དགོས་རེད་མ་རེད། ད་སྐུ་མདུན་སྐུ་གོང་མ་དེ་བསྟན་དགྲ་རེད་མ་རེད། དགེ་ལུགས་ཀྱི་བསྟན་པ་ལ་གནོད་པ་རུ་སྐྱེལ་ཐུབ་མི་འདུག་བོད་བསྟན་སྲིད་སྤྱི་ལ་ཡ། ཨེ་ནི་འགལ་རྐྱེན་བཟོ་མཁན་ཞིག་རེད་དོ། བཀའ་དྲིན་ཆེན་པོ་ཞིག་རེད་དོ། ད་ང་ཚོ་ཤི་ནས་བསམ་བཏང་དགོས་རེད། བྱས་ཙང་འདུག་ཟིན་དུས་ཙང་ནས་ད་དེ་ལོ་རྒྱུས་དེ་འདུག་མ་འབྲེལ་ཡོང་དུས་དཔེ་རྙོག་དྲ་ཚ་པོ་རེད། ང་རང་སྒེར་གྱི་ངོས་ནས་ང་གྲོ་མོ་ལ་ཡ་འདུལ་འཛིན་ཞིག་དང་ཕེབས་བྱེད་དུས་ཙང་ནས་ཞེ་པོ་ཅིག་ཁོ་རང་གིས་དགའ་པོ་བྱེད་ཀྱི་ཡོད། གུས་ཞབས་བྱས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད། ཕྱག་ཞིག་དང་དཔེ་སྡོང་པོ་རྒྱབ་པ་ནང་བཞིན་གྱི་དཔེ་ཕྱག་བཙལ་ནས་ཞེ་པོ་ཅིག་བྱེད་ཀྱི་ཡོད། ད་ག་རེ་ག་རེ་ཡིན་ན་མི་ཤེས། ལོ་རྒྱུས་མ་སྔ་ཕྱི་ཡོང་གི་མང་པོ་སོང་བ་གུང་བསྒྲིགས་ནས་ཡོང་དུས་ རྙོག་དྲ་ཞེ་པོ་ཞིག་འདུག་ད་དེར་སྐྱེས་ས། ད་དམ་ཉམས་ཡིན་དང་མིན་ཟེར་ཡ་དེ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་ག་འདྲ་ཆགས་ཡོང་གི་འདུག་བ། བླ་མ་དགེ་བཤེས་ནང་ལ་རྙོག་དྲ་ག་འདྲ་བྱུང་གི་འདུག་བ། བླ་མ་དང་སློབ་མའི་བར་ལ་རྙོག་དྲ་ག་འདྲ་བྱུང་གི་འདུག་བ། ད་ཡང་དེ་ཧོར་ཁ་དེ་ཟེར་གི་རེད། ཨོ་ད་དེ་རྒྱལ་བ་རིན་པོ་ཆེ་གིས་མི་བྱེད་དགུ་བྱེད་བྱེད་ཀྱི་བསྡད་ཙང་ཨེ་ནི་དམ་ཚིག་ཉམས་ཆག་ཡོང་གི་ཟེར་འདི་ཟེར་མདོག་ཁ་པོ་རེད། དང་པོ་འགོ་བཙུགས་བཙུགས་རེད། དང་པོ་ངས་རྙོག་དྲ་བཟོ་རྒྱུ་མ་བྱུང་བ། གནས་ཆུང་གི་ལབ་པའི་ཁ་ཐུག་ཁ་ཁ་ཞུགས། འདི་ཡག་པོ་ཁྱོན་ནས་མ་རེད། འདི་རྙོག་དྲ་ཤ་ཟུག་ད། གནས་ཆུང་ཁ་བཀག་ཞིག་བསྡད་རེད། ངས་ནི་གནས་ཆུང་ང་གནོད་དགོས་ཚུལ་ཅིག་རེད། ངས་ཁ་བཀག་རེད། ཡིན་ནའི་ད། ཚོད་མེད་ཞེ་པོ་འདུག་སེ་ཡོང་པ་ཡིན་དུས་ད་བར་སྐབས་ཀྱི་གནས་ཚུལ་ཆ་བཞག་ནས་ངས་སྔས་མ་ནས་ཉེན་བརྡ་རོ་ཚར་མང་པོ་བཏང་བཞག་པ་དེའི་དེ་ཏག་ཏག་ཞིག་ཉན་བྱས། སྐུ་མདུན་སྐུ་གོང་མ་གསེར་ཞལ་གསོལ་བཞུགས་དཀའ་སྡུག་གི་ཁོ་ཅིག་གནས་སྟངས་ནང་བཞིན་བྱས་ནས་ཁོ་རང་མི་དོལ་རྒྱལ་ཡུལ་ལྷ་གཞི་བདག་རོ་སྐྱེས་ལྷ་ཡུལ་ལྷའི་བཟོ་འདྲ་བྱེད་བྱས་མི་ལྟས་ངན་ཚོས་བསྟན། དེ་ལས་སྤྲོས་ཏེ་ཤ་རག་གི་འདི་གའི་འཆོར་ཆེན་པོ་དང་ཧམ་པ་ཚ་པོ་མེད་པ་ཞིག་བྱེད་དགོས་འདུག་ཟེར་བསྡད་ཀྱང་མི། ཅི་འདྲ་ཅི་རུང་བྱས་ནས་ཁོ་འགྲོ་བསྡད་ཀྱི་རེད། ཡིན་ནའི་ཁོ་པའི་ཤི་བོ་གཅིག་ད་དེ་མི་གཅིག་པ་ཞིག་བསྡད་པ་ཡིན་དུས་ཙང་ནས་ད་དེ་མ་ལབ་ནས་མ་འགྲིག་ནས་ཤག་ད་དེ་ལབ་པའི་རྐྱེན་བྱས་ནས་རྙོག་དྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་སོང་བ་ཡིན་དུས་ཙང་ནས་དེ་ཡག་པོ་མི་འདུག་ག་ཟེར། ད་དེ་གིན་དེ་ད་འོ་གང་ལྟར་དངོས་ཡོད་གནས་ཚུལ་ཁྱེད་རང་ཚོ་མུ་མཐུད་ནས་དཔེ་ཆ་དེ་འདྲ་བལྟས། ཕྱོགས་ཚང་མའི་གནས་ཚུལ་འདུག་ཉམས་ཞིབ་བྱས་ནས་ཨ་ནི་ཕྱོགས་བསྡོམས་རྒྱག་ཡ་དེ་གལ་ཆེན་པོ་རེད། ཟེར་བ་ད་འདི་ངས་དམ་དྲག་བྱེད་དགོས་ཡག་གི་རྒྱུ་མཚན་དེ་ཡིན་ཏེ། ང་གློ་བུར་ལ་ཡང་ལྷ་རུ་ཕེབས་བྱས་ངས་བཤད་ཤེས་པ་མ་རེད། ལོ་ནས་ལོ་བསྟུད་ཉམས་མྱོང་བསགས། དཔྱད་ཞིབ་བྱས། ལོ་རྒྱུས་བལྟས། མང་པོ་ཅིག་གུང་བསྒྲིགས་ནས་ཡོང་དུས་འདི་གང་ལྟར་སྐྱོན་ཡོད་པ་ཅིག་གནས་ཚུལ་མཐོང་བྱས་ད་ངས་ལབ་ཡ་དེ་འདུག་སེ་རེད། འདི་ཁྱེད་རང་ཚང་མ་ཞིག་གོ་སོང་ཨ། མ་ལབ་ན་ངའི་ནོར་འཁྲུལ་རེད། ལབ་ནས་མ་ཉན་ན་ཁྱེད་རང་ཚོའི་ནོར་འཁྲུལ་རེད་མ་གཏོགས་ང་ཁག་གི་མེད། བྱས་ནས་ད་འོ། ཚོ་ད་དེ། འདྲ་ད་ཚང་མས་མི་དོ་སྣང་འདུག་ཞུ་བྱེད་ཀྱི་ལ་ཨ་ནི་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཨ་ནི་ད་དུང་ཅིག་ཚང་མས་ད་ཅིག་འཕྲལ་ཕུགས་གང་ལྟར་ཅིག་རྒྱ་ཆེ་ས་ནས་ཡག་པོ་བསམ་བཏང་ནས་ད་མ་ནོར་བྱས་དེ་གལ་ཆེན་པོ་རེད། གཞུག་དེ་འགྱོད་པ་སྐྱེ་ཡག་གི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་ཕྱི་དྲགས་རེད་ཟེར་བྱས་ཡག་ཡོད་མ་རེད། ད་སྐུ་མདུན་སྐུ་གོང་མའི་སྐོར་ལ་ང་ཅིག་བཤད་སྙིང་འདོད་བྱུང་། ང་དམིགས་བསལ་སྐུ་མདུན་སྐུ་གོང་མ་ཞེ་པོ་ཅིག་དད་གུས་བྱས་ནས་གུས་བརྩི་བྱེད་མཁན་མི་འདུག་ང་གཉིད་ལམ་ལ་ཡང་ཕལ་ཆེར་སྐུ་མདུན་སྐུ་གོང་མ་ཚར་གསུམ་ཚར་གསུམ་ཚར་ཕལ་ཆེར་གཉིས་གསུམ་ཞིག་ང་མཇལ་མྱོང་། མཇལ་དུས་ཙང་ནས་ཨ་ནི་མཚམས་མཚམས་ལ་ཕར་བཀའ་འདྲི་འདྲི་ཞུས། ཡང་མཚམས་མཚམས་ལ་ཡང་སྐུ་མདུན་སྐུ་གོང་མ་ལ་ཕར་ང་རང་ཤ་ཚ་ཞིག་སྐྱེས། དེ་འདྲ་ཡོང་གི་མ་གཏོགས་ཡང་ངས་ཞེ་པོ་ཅིག་སྐུ་མདུན་སྐུ་གོང་མ་ངའི་བླ་མའི་བཟོ་འདྲ་ཅིག་ཞེ་པོ་ཅིག་དད་གུས་འདྲི་བྱ་ཅིག་གལ་ཞིག་ཡོང་གི་མི་འདུག་ཡིན་ནའི། བཀའ་དྲིན་ཆེན་པོ་བཞག་རེད་བསམ་དྲན་གྱི། ད་བཀའ་དྲིན་ཆེན་པོ་བཞག་བསམ་དྲན་གྱི། སྐུ་མདུན་སྐུ་གོང་མ། ད་དཔེར་ན་གལ་ཆེ་ཤོས་ཅིག་ཏུ་ཧོབ་ཐག་པའི་བལྟས་པ་ཡིན་ན། སྐུ་མདུན་སྐུ་གོང་མས་ཆོས་ཕྱོགས་ཀྱི་ཐོག་ལ་ཡང་ཞེ་པོ་ཅིག་གི་གསུང་ཆོས་རྒྱ་ཆེན་པོ་གནང་ནས་གནང་ཡོད་མ་རེད། དེའི་རྒྱུ་མཚན་ཅིག་གི་ཐོག་ནས་མ་གནང་ཡིན་པ་དེ་སྐུ་མདུན་སྐུ་གོང་མ་རང་གིས་གསུངས་བཞག་པ་ཅིག་དེ་ངས་གསལ་པོ་ཤེས་ཀྱི་ཡོད། ད་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་པ་ཡིན་ཙང་ཨ་ནི་ཆོས་ཕྱོགས་ཀྱི་དམ་ཚིག་ཉམས་ཆག་འགྲོ་ཡ་དེ་ཉེན་ཁ་ལྗིད་པོ་རེད། དེ་འདྲ་སོང་ཡིན་དུས་ཙང་ནས་ཨ་ནི་གསུང་ཆོས་གནང་གི་མེད། གསུང་ཆོས་གནང་ཡ་དེ་ཨ་ནི་གང་ཉུང་ཉུང་བྱེད་ཀྱི་ཡོད། ཨ་ནི་ཆེན་པོ་ཧོར་གྱི་ཡུལ་གྲུ་སོག་ཡུལ་ཞིག་ལ་ཕེབས་པའི་ཁ་ཐུག་ལ་དཔེ་ཁྲིད་སྐྱོན་བཀའ་ཆོས་གནང་ཞེ་པོ་ཞིག་གནང་འདུག་ག་གཞན་དག་ཚུར་ཕྱོགས་དེ་སྐུ་གོང་མའི་བསྟན་པ་བཤད་སྒྲུབ་གཉིས། ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་དགོས་པ་ཡིན་དུས་ཙང་ནས་ད་ལུང་རྟོགས་ཀྱི་བསྟན་པ་ཟེར་དེ་ཡ་དེ། རྟོགས་པའི་བསྟན་པ་བསླབ་པ་གསུམ། དེའི་ནང་ནས་རྩ་བ་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བསླབ་པ་སོང་བ་ཡིན་དུས་ཙང་ནས་སྐུ་མདུན་སྐུ་གོང་མས་རབ་བྱུང་བསྙེན་རྫོགས་སྒྲུབ་ཡག་དེ་སྟོང་ཕྲག་སྟོང་ཕྲག་བྱས་ནས། ལོ་བསྟར་ཆགས་ཀྱི་ད་སྨོན་ལམ་གྱི་ཡས་མས་ཅིག་དུས་ཚོད་ཁ་ཐུག་ལ་ད་རབ་བྱུང་སྒྲུབ་ཡག་ཞེ་པོ་ཞིག་སྒྲུབ་ཡག་ང་ཚོ་དེ་བ་ཨ་འདས་ང་ཚོའི་ད་མི་ཐོག་དེ་གི་ངའི་དཔེར་ན་ངའི་མི་ཐོག་དེ་གི་སྐབས་ལ་ཡོད་དེ་ངེད་ཀྱི་ད་རྒན་པད་མ་རྒྱལ་མཚན་བཟོ་འདྲ། ཨོ་ཨ་མ་དགེ་བའི་ཨ་འདས་རྒན་ཉི་མའི་བཟོ་འདྲ་ད་དེ་འདྲས་མང་པོ་ཞིག་ད་དགེ་བཤེས་མང་ཆེ། ད་དཔེར་ན་རྒན་ཉི་མའི་མཚན་ཆ་བཞག་ན་ཐུབ་བསྟན་ཕུལ་བྱུང་ཡིན་པ་ཡོད། གང་ལྟར་སྐུ་གོང་མའི་སྐུ་མདུན་ནས་རབ་བྱུང་སྒྲུབ་ཞབས་བྱེད། ད་གྲྭ་སའི་ནང་གི་ཅིག་དགེ་བཤེས་ཕལ་ཆེ་མི་ཐོག་འདི་མི་ཕལ་ཆེ་འདི་ད་ཐུབ་བསྟན་གྱི་མིང་མཚན་ཡོད་པ་ཞིག་ད་ཆགས་བསྡད་ཀྱི་ཡོད་རེད། རབ་བྱུང་བསྙེན་རྫོགས་སྒྲུབ་ཡག་འདི་ཞེ་པོ་ཅིག་སྒྲུབ་འདུག་ག་ད་འདི་བསྟན་པའི་རྩ་བ་ཚུལ་ཁྲིམས། ད་འདི་སོང་བ་ཡིན་དུས་ཙང་ནས། རྟོགས་པའི་བསྟན་པ་ལ་ཞབས་འདེགས་སྒྲུབ་སྟངས་དེ་འདུག་སེ་སྒྲུབ་འདུག་ག་ད་ལུང་གི་བསྟན་པ་འཆད་ཉན་གྱི་ཐོག་ནས་འཛིན་དགོས་པ་ཡིན་དུས་ཙང་ནས། ད་སྐུ་མདུན་སྐུ་གོང་མ་རང་གི་འཆད་ཉན་དེ་རྒྱ་ཆེ་གི་གནང་གི་ཡོད་མ་རེད་དེ། གྲྭ་ས་དེའི་དེ། སློབ་གཉེར་ལ་དམ་དྲག་ཞིག་གནང་ནས་དག་ཐེར་ཞིག་གནང་ནས། བསླབ་པ་སློབ་གཉེར་ཡག་ག་དེ་དེ་ཨ་ནི་གཟེངས་བསྟོད་གནང་། བྱས་སྐབས་དེ་ད་རྒྱུད་པའི་མཁན་པོ་དེ་ཚོ་གྲས་དེ་རྒྱུད་པའི་བླ་མ་དབུ་མཛད་ནས་ཡར་ཕེབས་ཡག་དེ་དམིགས་བསལ་གྱི་ཅིག་སློབ་གཉེར་དྲག་དྲག་ཞིག་ཐོག་ནས་ཁྱེད་འགྲོ་གི་ཡོད་མ་རེད། ཨ་ནི་ཕྱིས་སུ་སྐུ་གོང་མའི་དེའི་དེ་དཔེ་དེ་ད་དགའ་ལྡན་ཁྲི་པ་ཕལ་ཆེར་གདན་ཞུ་གནང་མེད་པ་རེད་མ་གཏོགས་གཞན་ཤར་བྱང་ཕལ་ཆེར་ཕེབས་མེད་མེད་འགྲོ་ད། བྱས་ནས་གཞན་གང་ལྟར་ཅིག་མཁན་པོ་ལས་ཟུར་རྒྱུད་པའི་མཁན་པོ་ལས་ཟུར་ཚང་མ་ལོ་མར་སྐད་བཏང་གནང་བྱས་ཨ་ནི་རྒྱུགས་གཞི་གནང་ནས། རྒྱུགས་གཞི་གནང་ནས་ཨ་ནི་དེའི་ནང་ནས་ད་དཔེ་ཆ་དྲག་ག་དེ་དེ་ཨ་ནི་ཡ་ཤར་བྱང་ཆོས་རྗེ་བསྐོས་པ་གནང་། རྒྱུད་པའི་མཁན་ཟུར་ཆགས་ཚར་དེ་འདྲའི་དཔེ་ཆ་ཡག་མེད་དཔེ་ཆ་ཡག་པོ་མེད་པ་དེ་དེ་ཡ་ད་མཁན་ཟུར་ད་སླེབས་ཚར་རེད། དེ་ནས་ཡ་ད་འགྲོ་ཆོག་ཡ་མེད་པ་ཅིག་འགྲོ་མ་ཆོག་པ་ཅིག་ཐག་གཅོད་གནང་འདུག་ག། བྱས་ནས་འོ་ད་དེའི་སྐུ་མདུན་སྐུ་གོང་མའི་རྩོད་རྒྱུགས་བཞེས་ནས་རྒྱུགས་གཞི་གནང་ནས་ད་ཨང་དང་པོ་ཁྲི་པ་ཨང་དང་པོ་གནང་མཁན་དེ་དགེ་བཤེས་ཨ་ད་ཡེ་ཤེས་དབང་ལྡན་ཟེར་ཡ་དེ་བློ་གསལ་གླིང་གི་མི་ཉག་རེད་ག་རེད། མི་ཉག་རེད་སུ་རེད། ཉག་རེད། ཁྲི་པ་ཡེ་ཤེས་དབང་ལྡན། ག་ཨོ་ཁྲི་པ་ཡེ་ཤེས་དབང་ལྡན། སྤྱིར་བཏང་མཚན་ལ་ཡ་དགེ་བཤེས་ཨ་མི་ཟེར་བཞུགས་འདུག་ཨ་མི་ཟེར། ཨ་མི་ཟེར་ཁམས་སྐད་རེད་ག་རེད། ཕ་ཡུལ་སྐད་རེད་པས། ཨ་མི་ཟེར་ག་རེད། བྱས་ནས་རྒྱུད་པའི་ཨ་འདྲ་ག་རེ་བརྒྱུད་འདེབས་ནང་ལོགས་ལ་ཡ་ཨ་མི་ཞབས་ལ་གསོལ་བ་འདེབས་ཞིག་ཡོད་དེ། ཡེ་ཤེས་དབང་ལྡན་གྱི་མཚན་བྱས་ནས་ཁྱེད་རང་གིས་མེད་པ་ཅིག་ཨ་མི་ཟེར་དེ་བཀོད་བཞག་བསམ་དྲན། བྱས་ཏེ་ག་ད་བ་དགེ་བཤེས་ཨ་མི་ཞུ་རེད་ལ། དངོས་གནས་དྲང་གནས་ཁྲི་པ་ཡེ་ཤེས་དབང་ལྡན། དཔེ་འདྲ་བའི་མཁས་པ་རེད་འདུག་བ། དགེ་བཤེས་མཁས་པ། ཨ་ད་ཁོང་ང་སྔོན་མ་སེ་ཁོང་ལ་ཁོ་རང་ཚོ་གསུང་གི་ཡོད། མཁས་གྲས་ཀྱི། ད་དགའ་ལྡན་ཁྲི་པ་དེ་རྒྱུད་པའི་བླ་མ་ནས་ཡར་ཕེབས་ཡ་དེ་མཁས་པ་རྐྱང་རྐྱང་ཡར་ཕེབས་ཡ་གི་སྐུ་གོང་མའི་གསར་གཏོད་རུ་གནང་དམ་དྲག་རུ་གནང་། མཁས་པ་མེད་མཁན་མཁན་པོ་ཟུར་ཚར་ཚོའི་གྲས་དེ་ཡར་ཕྱིན་ཆད་ཕེབས་མ་དགོས་བྱས་ཕེབས་མ་ཆོག་བཟོས་འདུག་ཟེར་ནས་ད་བང་བསྒྲིགས་བཞག་པའི་མཁས་གྲས་ཀྱི་དང་པོ་དེ་ཁྲི་པ་ཡེ་ཤེས་དབང་ལྡན་རེད་གསུངས་འདུག་བ། འོ་ད་འདུག་ཟེར་ནས་ཨ་ནི་དགའ་ལྡན་ཁྲི་པ་དེ་ཚུན་ཆད་དགའ་ལྡན་ཁྲི་པ་དེ་དེ་ད་རྟོགས་པའི་ཡོན་ཏན་ངན་ལ་ག་ཡིན་ན་མེད་ནས་གང་ལྟར་མཁས་པའི་ཡོན་ཏན་ལ་ད་རྣམ་དཔྱོད་ཕུལ་དུ་ཕྱིན་པ་ཞིག་ད་ཅིག་བང་བསྒྲིགས་ཅིག་ཡོད་ཡ་ཅིག་འོ་ད་སྐུ་གོང་མས་བཟོས་བྱས་བྱུང་བ་རེད། ང་རྩ་ཆེན་པོ་རེད་བསམ་དྲན་གྱི་དེ། ཨ་ནི་སྐབས་དེ་མི་སྡེ་པ་གཞུང་གཞུང་ཞབས་སུ་ནང་ལོགས་ལ་སྐུ་གོང་མ་ཞེད་སྣང་ཞེ་པོ་བྱུང་གི་ཡོད་རེད། སྐུ་གོང་མ་ནན་པོ་བྱས་སྒམ་པོ་བྱས་ནས་ཞེད་སྣང་ཞེ་པོ་བྱུང་གི་ཡོད་རེད། གདན་ས་སུ་ནང་ལོགས་ལ་ཡ་དཔེ་ཆ་དྲག་ཚོའི་གྲས་སྐུ་གོང་མ་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་བ། དེ་རྒན་ཉི་མ་དེ་ཅིག་མང་པོ་ཞིག་གསུང་ཡག་འདུག་ཅིག་གདན་སའི་ནང་ལ་ཡོད་བསྡད་པའི་སློབ་གཉེར་ཅིག་གྲྭ་པ་གྲྭ་རྐྱང་དཔེ་ཆ་ཡག་པོ་བལྟ་མཁན་དེ་ཚོའི་གྲས་དེ་སྐུ་གོང་མ་སེམས་ཐག་ཉེ་པོ་ཅིག་ཐུགས་དམ་འདྲ་བཀའ་འདྲི་ཞུ་ཡག་